ཁམས་སྐད་བརྡ་གི་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་སྔོན་ནས་སྙན་སེང་ཞུ་བ་ནང་བཞིན། ས་ཡོམ་དང་འབྲེལ་བའི་སྐད་ཆ་དུམ་བུ་ཅིག་བཤད་ཡ་ཡིན། དེ་གི་ཆེད་དུ་གོང་ལ་པར་རིས་མང་པོ་ཅིག་ཕུལ་བཞག་ཡོད། པར་རིས་དེ་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་གཙོ་བོ་བོད་རིགས་འདུས་སྡོད་བྱེད་ས་གི་ས་ཁུལ་ཁག་གི་ནང་ལོགས་ལ་ས་ཡོམ་སྔོན་འགོག་བྱེད་ཐུབ་པའི་ཁང་བཟོའི་ལག་རྩལ་ཟེར་དགོས་རེད། ཁང་པའི་བཟོ་བཀོད་ཟེར་དགོས་རེད། ཁང་པ་ལས་སྟངས་དམིགས་བསལ་གྱི་ཡ་མཚན་པ་ཞིག་ཡོད་པ་དེ་དག་གི་པར་རིས་རེད། དེ་ཚོའི་སྐོར་ཏོག་ཙམ་ཅིག་ཞུ་བ་ཡིན་ན། ཧི་མ་ལ་ཡའི་རྒྱབ་མདུན་དང་། དེ་མ་ཡིན་པ། སྤྱིར་བཏང་གི་ད་འཛམ་གླིང་སྤྱི་ཟེར་ན་ད་ཧམ་པ་ཆེ་དྲགས་རེད་དེ། ཨ་ནི་བོད་པ་མདོ་དབུས་ཁམས་གསུམ་གྱི་ས་ཁུལ། ལྷག་པར་དུ་ས་ཡོམ་རྒྱུག་ཁུལ་འཁེལ་བསྡད་མཁན་གྱི་ཡུལ་ལུང་པ་དེ་ཚོ་ལ་ཁྱད་པར་ཏོག་ཙམ་ཡོད་ན་ཅི་ཤེས་བསམ་ནས། འོ་དོ་ཟེར་མ་ཞུ་ཡིན། ད་མང་པོ་དེ་འདྲའི་ཞུ་ཡོང་ཡ་ཟེར་མཁན་མི་འདུག་ཁང་པ་ལས་སྟངས་དེ་ད་པར་རིས་ཀྱི་ནང་ལོགས་ནས་བསྟན་བཞག་དུས་དེ་ལས་ལྷག་ཙམ་ཅིག་ཁག་གི་འགྲེལ་བཤད་བརྒྱབ་ནས་གོ་བརྡ་འཕྲོད་ཡ་དེ་ཏོག་ཙམ་ཁག་པོ་ཡིན་རྒྱུ་རེད། ཁང་པའི་བཟོ་བཀོད་དེ་གི་མིང་ལ་ཀ་ཏ་ཀོ་ནི་ཡིན་ན་ཁྱེད་ལབ་འདུག་བ། ཁང་པ་དེ་ཚོ་ལ་ཡིན་ན་ཀ་ཏ་ཀོ་ནི་བི་ཌིང་ཟེར་ནས་བྲིས་ཀྱི་འདུག་ད་དེ་གི་ལས་སྟངས་དེ་གི་ས་ཡོམ་སྔོན་འགོག་ཐུབ་ཡག་གི་ནུས་པ་ཟེར་ན་རེད། ཁྱད་ཆོས་ཟེར་ན་རེད། དམིགས་བསལ་གྱི་ཡོད་བསྡད་པའི་སྐོར་དེ་ཡོངས་གྲགས་དང་གཅིག་གྱུར་འདྲ་བོ་ཅིག་གི་ཐོག་ནས་བཤད་བསྡད་ཀྱི་འདུག་དེའི་སྐོར་དེ་ཚན་པ་གཅིག་བྱས། ཨ་ནི་དེང་སང་ས་ཡོམ་རྒྱུག་ཁུལ་དང་། ཨ་ནི་ཡར་ཐོན་ཅན་གྱི་རྒྱལ་ཁབ་འཇར་པན་དང་ཐེ་ཝན་འདི་ཚོ་གི་ས་ཡོམ་སྔོན་འགོག་གི་ཐབས་ལམ་ག་རེ་བེད་སྤྱོད་བཏང་གི་ཡོད་མེད་ཁང་པ་རྒྱག་སྐབས་སུ། འོ་ནང་གསེས་ཀྱི་དུམ་བུ་འདྲ་བོ་གཉིས། གནའ་དེང་འདྲ་བོ་གཉིས་ཁ་ནས་ངོ་སྤྲོད་ཏོག་ཙམ་ཞུས་ན་བསམས་སོང་། དེ་ཡང་གཙོ་བོ་དེ་གི་ཕྱོགས་ལ་དོ་སྣང་ཅིག་སླེབས་ནས། ཨ་ནི་ནུས་པ་དང་འཇོན་ཐང་ཆ་རྐྱེན་ཡོད་མཁན་ཚོས་ཕྱག་ལས་མང་ཙམ་གནང་ཐུབ་ཡ། དེ་གི་ད་སྐུལ་མ་འདྲ་བོ་ཅིག་དྲན་སྐུལ་འདྲ་བོ་ཅིག་ཆགས་ན་བསམ་མ་གཏོགས། ང་གི་ཡང་དེ་ཁ་ལ་ཞིབ་ཚགས་པོ་དེ་འདྲས་ཡང་བཤད་ཏོག་ཙམ་ཁག་པོ་རེད་ཤག་ལྷག་པར་ཚན་རིག་དང་འབྲེལ་ནས་ཅིག་བཤད་ཡོང་དུས་ད་ཞེ་དྲག་གི་དཔྱད་གསུམ་པོ་ཡོད་རེད་བ། ཡིན་ན་ཡང་ང་ཚོ་ཤོག་ཤོག་ཅིག་ཧ་གོ་ཐུབ་ཡ་ཅིག་མ་མཐའ་ལ་ས་ཡོམ་རྒྱུག་ཁུལ་གྱི་ཡུལ་ལུང་པ་དེ་ཚོ་གི་ཁང་པ་རྒྱག་པའི་སྐབས་སུ་དོ་སྣང་བྱེད་དགོས་ཅིག་སང་ཉིན་དང་མ་འོངས་པ་སོ་སོའི་བདེ་འཇགས་ཀྱི་ཐད་ལ་བསམ་བློ་བཏང་ཡ་ཅིག་དེ་གི་ཆེད་དུ་ད་ག་འདྲ་འདྲ་ཅིག་དགའ་ས་རེད། འོ་དེ་བསམ་བློ་བཏང་ཡ་མ་གཏོགས་ཁང་པ་ཅིག་རྒྱབ་རྒྱབ་དགོས་ས་དེ་ནི་ལམ་སང་འདས་པའི་གི་དུས་ལ་ཡ་བསམ་བློ་འཁོར་ནས་དེ་ག་འདྲ་བོ་ཅིག་ཡ་རྒྱབ་ཡ་གི་རྩིས་ཁོ་ན་རྒྱབ་བསྡད་པ་ཡིན་ན། ཡང་ཁོ་ཏོག་ཙམ་ཏག་ཏག་བསྡད་གི་མི་འདུག་བ། ད་འདས་པའི་དུས་ནས་ཀ་ཏི་ཀུ་ན་ནང་བཞིན་གྱི་ཁང་པ་གི་བཟོ་བཀོད་ཐུན་མོང་མ་ཡིན་པ་ཡོད་པ་ཡིན་ན་ཡང་ཁོ་དེ་གཅིག་རེད་བ། འོ་དེ་འདྲའི་མེད་མཁན་དེ་ཚོ་ལ་ཡིན་ན་ཏོག་ཙམ་ཡང་དྲན་སྐུལ་འདྲ་བོ་ཆགས་ཀྱི་རེད་བསམས་སོང་། པར་རིས་དང་པོ་དེ་ཚོ་དེ། ད་སྟོད་ལ་དྭགས་ནས་མར་བྱས་ཡོང་དུས་ད་ལྟ་ཧི་མ་ཅལ་པར་དེ་ཤི་ཁོང་ཐོག་ཡོད་བསྡད་པའི་གི་ད་ས་ཡོམ་རྒྱུག་ཁུལ་གྱི་རི་རྒྱུད་དེ་ཚོ་གི་ཁང་པ་ལས་སྟངས་ཅིག་རེད་འདུག་ཡང་རི་རྒྱུད་དེ་ཚོའི་ཚང་མ་གི་ཁང་པ་འདི་འདྲའི་ལས་པའི་ངེས་པ་དེ་མི་འདུག་དེ་ཡང་ཁོ་དོ་སྣང་སླེབས་མ་སླེབས་དང་དེ་འདྲའི་གི་ཁྱད་པར་ཡིན་རྒྱུ་རེད་བ། ཡིན་ན་ཡང་མང་ཆེ་བ་ཅིག་གིས་འདུག་སེ་ལས་ཀྱི་འདུག་ལ། དེ་བོད་རིགས་མ་ཡིན་པ་ད་རྒྱ་གར་གྱི་རི་རྒྱུད་དེ་ཚོ་ཡར་སླེབས་ཡོང་མཁན་དེ་ཚོ་ཡིན་ན་ཡང་མང་པོ་ཅིག་གིས་ཁང་པ་ལས་སྟངས་འདུག་སེ་བྱས་ནས་ལས་ཀྱི་འདུག་དེ་ནས་ད་ལྟ་པར་གཉིས་བཏང་ཡིན། ད་པར་མཐའ་མ་དེ་འདྲ་ཅིག་ཡིན་ན་བལ་ཡུལ་གྱི་ཁོངས་གཏོགས་ལ་ཡོད་བསྡད་པའི་ད་ལྟ་དོལ་པོ་གི་ཕྱོགས་དེ་ནས་ཁང་པ་ལས་སྟངས་ཅིག་རེད། དེ་གི་ནང་ལོགས་བལྟས་ཡ་ཡིན་ན་དེ་ག་རང་བྱས་ནས་ལས་ཡིན་འདུག་བ། པར་མཐའ་མ་མཐའ་མ་དེར་གཟིགས་པ་ཡིན་ན། ད་ལྟ་དོལ་པོ་ལུང་པ་ལ་མཚོ་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད། དེ་གི་ཟུར་ལ་གྲོང་ཚོ་ཅིག་ཡོད་རེད། ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་འགྲོ་གི་འདུག་བ། གཙོ་བོ་མཚོ་དེ་ལྟ་ག་མིན་འགྲོ། དེ་ཚོ་གི་བརྙན་ལེན་ནས་ཡུ་ཊུབ་བཟོས་བྱས་ཏེ་དེ་ནས་ངས་མང་པོ་བཏང་མྱོང་། དེ་ས་སྐྱིད་པོ་ཞེ་པོ་ཅིག་ཡིད་དབང་འཕྲོག་པ་འདྲ་བ་ཅིག་དུས་ཚོད་བཟང་པོ་ཞིག་བྱུང་ན་དེ་བ་ཅིག་འགྲོ་དགོས་ས་རེད་བསམ་བསམ། གྲོང་ཚོ་ཅིག་ཡོད་རེད་དེ། གྲོང་ཚོ་དེ་ཁང་པ་དེ་པར་དེ་ཚོ་ཁྱེར་བཏང་ནས་ཅིག་གཟིགས་འདུག་ཁོ་ཚོ་གི་ལས་སྟངས་ནི་ཅིག་ད་དེ་ནས་མར་སྒང་ཏོག་གི་བར་དུ་ལ་བལ་ཡུལ་གྱི་རྒྱུན་རིང་བརྒྱུད་ནས་ད་འདི་ཁང་པ་ལས་སྟངས་དེ་མེད་ས་ཅིག་མི་འདུག་ད་འདི་གི་ཁྱད་ཆོས་དེ་བཤད་ཡོང་དུས་ག་རེ་བཤད་ཀྱི་འདུག་ཟེར་ན། ད་འདས་པའི་ལོ་མང་པོའི་སྔོན་གྱི་ལོ་རྒྱུས་ཡིག་ཐོག་ལ་བཀོད་ཡོད་དེ་རེ་ཀོཌ་རག་ཡ་ཁག་པོ་རེད་བ། ཡིན་ན་ཡང་ད་ལོ་100གི་ནང་ལོགས་ཀྱི་ལོ་རྒྱུས་ལ་ཉམས་ཞིབ་བྱས་ནས་ཁོ་ཚོས་དབྱེ་གསེས་འདྲ་བོ་དེ་བྱེད་ཐུབ་ཀྱི་འདུག་བ། དེ་བྱེད་དུས་གཙོ་བོ་འདྲ་བོ་དེ་ཕྱི་ལོ་1915གི་ལོ་ལ་ད་འདི་གི་རྒྱུད་ལ་ས་ཡོམ་ཆེན་པོ་ཞེ་པོ་ཅིག་བརྒྱབ་འདུག་བ། ཨ་ནི་སྐབས་དེ་དུས་ཕལ་ཆེར་ཁང་པ་འདི་འདྲའི་གི་ནང་ལོགས་བསྡད་མཁན་མི་གཅིག་ཡང་ཤི་ཡོད་མ་རེད་ཟེར། ད་ཁང་པ་ཏོག་ཙམ་ཏོག་ཙམ་ད་ཁོ་སྐྱོན་དེ་དེ་འདྲ་བྱུང་ཡོད་རྒྱུ་རེད་དེ། ད་དེ་གི་ཁང་པ་འདི་འདྲའི་ལས་སྟངས་དེ་ལས་ད་དམིགས་བསལ་གྱི་རིན་ཐང་ཞེ་པོ་ཅིག་སླེབས་ཡོད་རེད་ཟེར། འོ་དེ་གཅིག་གྱུར་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་དེ་ནས་ཕྱི་ལོ་1915ལོ་ཙམ་མ་ཡིན་པ་ད་ཧི་མ་ལ་ཡའི་རི་རྒྱུད་དེ་ས་ཡོམ་རྒྱུག་ཁུལ་ཁེལ་ཡོད་ཡིན་ཙང་ས་ཡོམ་ཡང་སེ་ཡང་སེ་རྒྱུག་ཡོད་རེད་བ། དེ་གི་ནང་ལོགས་ནས་ད་ས་ཡོམ་གྱི་ཟིན་ཐོ་ཆེ་འདྲ་བོ་ལྔ་ཙམ་ཅིག་ཡར་བདམས་ནས་རོབ་ཙམ་ཅིག་མར་ཞུ་བ་ཡིན་ན། 1897གི་ལོ་ལ་ཨ་སམ་གྱི་ཕྱོགས་ལ་ས་ཡོམ་ཅིག་བརྒྱབ་པ་རེད་ཟེར། ཨ་སམ་གྱི་རྒྱབ་ངོས་དེ་ད་ང་ཚོ་བོད་ཆགས་བསྡད་ཡོད་རེད་བ། དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མར་འབྱུང་གནས་འདྲ་བོ་འཁེལ་ཡོད་རེད། ཤུགས་ཚད་དེ་8ཟེར་དུས་ཞེ་དྲག་ཆེན་མོ་རེད། ཡིན་ན་ཡང་མི་ཞེ་དྲག་གོ་གནད་དོན་འདྲ་བོ་བྱེད་ས་འཁེལ་མེད་ཡིན་ཙང་མི་ཤི་བའི་གྲངས་འབོར་དེ་1500ཙམ་ཅིག་འཁོད་ཡོད་རེད་ཟེར། མང་པོ་ཅིག་ཏུ་སྐབས་དེ་དུས་གྲངས་ཀ་ལེན་མཁན་དང་གཞུང་ཡིན་ན་རེད། ཚགས་པར་ཡིན་ན་རེད། ཡང་འཁོད་ཁག་པོ་ཆགས་ཡོད་རེད་བ། ཤིང་ནགས་ཀྱི་གསེང་ན་དེ་འདྲའི། ལྷག་པར་བོད་ཀྱི་ཕྱོགས་ལ་ཕར་ཞེ་དྲག་འགོས་ཡོད་ས་རེད། དེ་ནས་ཕྱི་ལོ་1905ད་ལྟ་ན་ངས་ལབ་བསྡད་དེ་རེད། དེ་ས་ཡོམ་དེ་གི་མིང་སྤྱིར་བཏང་གི་ཆ་ནས་ཀང་ར་ས་ཡོམ་ཟེར་གི་འདུག་བ། ཀང་ར་ཟེར་དུས་རྡ་རམ་ས་ལའི་རྫོང་དེ་གི་མིང་ཀང་ར་ཡིན་པ། ཤུགས་ཚད་འདྲ་བོ་དེ་7.8རེད་ཤག་སྐབས་དེ་དུས་མི་ཤི་བའི་གྲངས་འབོར་བྱས་པ་ཡིན་ན་2000ཟིན་ཡོང་གི་ཡོད་རེད་ཟེར། ཨ་ནི་གཙོ་བོ་དེ་ད་ཀང་ར་ལྟེ་གནས་ཡིན་ཙང་དེ་ཡིན་ཡོད་ཅེས་ཧི་མ་ཅལ་ནས་ཕར་པན་ཇབ་ནས་ཅེས་ཡར་ལ་དྭགས་ནས་ཕར་བོད་ལ་ཡང་དེ་གི་ཤུགས་ཚད་ཀྱི་འགོས་ནས་དེ་བྱེད་དུས་རྒྱ་གར་ནང་ལོགས་ནས་ཤི་བའི་གྲངས་འབོར་དེ་གྲངས་ཀ་རྒྱག་ཡོང་དུས་2000ཟིན་གྱི་འདུག་ཟེར། དེ་ནས་1934གི་ལོ་ལ། བལ་ཡུལ་དང་ད་ལྟ་བི་ཧར་གྱི་ས་མཚམས་དུ་བ་ལ་ལྟེ་གནས་བྱས་པའི་ཡང་གཅིག་བཏབ་འདུག་དེ་ཤུགས་ཚད་དེ་ཡང་8ལྷག་ཙམ་ཅིག་རེད་ཤག་ཆེན་པོ་རེད། ད་7ཁ་སླེབས་ཚར་དུས། བི་ཧར་དང་བལ་ཡུལ་གྱི་ས་མཚམས་དེ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་འདབས་ལ་བརྩི་གི་ཡོད་རེད། དེ་རི་རྒྱུད་ཁོངས་གཏོགས་ལ་བརྩི་གི་འདུག་བ། སྐབས་དེ་དུས་ཡིན་ན་ད་མི་གྲངས་1000་ཡས་མས། འོ་དེ་འདྲ་ཅིག་གྲོངས་ཡོད་པ། གཙོ་བོ་དེ་བལ་ཡུལ་གྱི་ཁོངས་གཏོགས་ཀྱི་མི་ལ་བརྡབ་གསིག་མང་ཕོག་ཡོད་པའི་སྐོར་དེ་བཤད་ཀྱི་འདུག་བ། 1950གི་ལོ་ལ་ཡང་ཨ་སམ་གྱི་ཕྱོགས་དེ་ལ་ས་ཡོམ་གཅིག་བརྒྱབ་ཤག་དེ་8.7། ཞེ་དྲག་ཆེན་པོ་རེད། ཡིན་ན་ཡང་གཙོ་བོ་དེ་མི་ཞེ་དྲག་མེད་ས་དང་ཁང་པ་ཡིན་ན་ཤིང་ཁང་པ་ནང་བསྡད་ས་གི་ས་ཕྱོགས་དེ་ཚོ་ལ་བརྒྱབ་པ་ཡིན་ཙང་མི་ཤུགས་ཚད་ལ་དཔག་པའི་དེ་ཤི་ཡོད་མ་རེད་ཟེར། ཡིན་ན་ཡང་4000ནས་5གི་བར་དུ་ལ་ཤི་བ་ཚོད་དཔག་བྱེད་ཀྱི་ཡོད་རེད་ཟེར། དེ་གི་ས་ཡོམ་གྱི་ཤུགས་ཚད་ཆེ་ཡ་གཅིག་བོད་ཀྱི་ས་ཁུལ་ལ་ཕར་བརྒྱབ་ཡོད་རེད་ཟེར་གྱི་འདུག་དེ་བྱས་ཏེ་1950ལོ་ནས་བོད་ཀྱི་ཕྱོགས་ལ་ས་ཡོམ་བྱུང་བའི་སྐོར་གྱི་ཟིན་ཐོ་འདྲ་བོ་དེ་འདྲ་ཡོད་ན་མེད་ན་དམིགས་བསལ་གྱི་ལྟ་ལོང་འདྲ་བོ་གང་རེད་མ་སོང་། དེ་ནས་2005གི་ལོ་ལ་ཀ་ཤི་མིར་ལ་ས་ཡོམ་ཅིག་བརྒྱབ་འདུག་བ། དེ་ཤུགས་ཚད་འདྲ་བོ་དེ་7.6རེད་ཤག་མི་ཤི་བའི་གྲངས་འབོར་དེ་8000་ཟེར་ནས་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་དེ་གར་ཡར་མར་སྣོན་དུས་100000ཡས་མས་སྐད་ཆ་བཤད་ཀྱི་ཡོད་རེད། མང་ཆེ་བ་དེ་རྒྱ་གར་གྱི་ནང་ལོགས་བྱས། ཨ་ནི་པ་ཀི་སི་ཐན་ཁོངས་གཏོགས་བསྡད་པའི་ཀ་ཤི་མིར་དང་པ་ཀི་སི་ཐན་ཨི་སི་ལ་མ་བཱད་དུ་ཚུན་ཆོད་འགོས་འདུག་བ། ནི་ཤུགས་ཚད་ཡང་གང་ལ་གང་འཚམ་གྱི་ཕར་བོད་ཀྱི་ནང་ལོགས་ལ་མངའ་རིས་ཀྱི་ཕྱོགས་ལ། མངའ་རིས་ཀྱི་ཕྱོགས་ལ་ག་འདྲ་ཅིག་ཡོད་མེད་ཀྱི་ཟིན་ཐོ་འདྲ་བ་དེ་འདྲ་ཡོད་རྒྱུ་རེད། དེ་ངས་སྐད་ལྟ་ལོང་མ་རེད། གང་ལྟར་མི་འབུམ་གཅིག་ཡས་མས་དེ་འདྲ་ཅིག་གྲོངས་ཡོད་པའི་སྐོར་དེ་སྐད་ཆ་བཤད་ཀྱི་འདུག་བ། ད་ལྟའི་ཤོག་ཚད་7་དང་ཕྱེད་ཀ་ཡན་ཆད་ཀྱི་དེ་རེད། ད་ཉེ་ཆར་འདྲ་བ་ཅིག་ཡིན་ན་7་དང་1་དང་6་དང་ཚེག་9་8་དེ་འདྲ་བཤད་ཀྱི་ཡོད་རེད་བ། ད་ལྟ་དིང་རི་ལ་རྒྱག་ཡ་དེ་ཚོ་ཡིན་ན། ད་6་ཡན་ཆད་འདྲ་ཅིག་བརྩིས་པ་ཡིན་ན་ད་ཧི་མ་ལ་ཡའི་རི་རྒྱུད་ལ་ལོ་100་གི་ནང་ལོགས་ལ་ཞེ་དྲག་མང་པོ་རྒྱག་ཤག་སྤྱིར་བཏང་གི་ད་ཁོ་རྒྱབ་ཡ་དེ་ས་ཁུལ་དེ་ངེས་བསྡད་པ་ཅིག་དུས་ཚོད་དེ་དམིགས་བསལ་གྱི་གཏན་འཁེལ་འདྲ་བ་དེ་འདྲ་གི་ཡོད་ས་མ་རེད་དེ། ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་ལས་ས་ཡོམ་རྒྱུ་བའི་དུས་ཚོད་དེ་ནི་རོབ་རྩིས་རྒྱག་རེད་བ། ཆ་སྙོམས་བྱས་ཡོང་དུས་ཕལ་ཆེ་བ་ཅིག་དཔྱིད་ཀ་ད་འདི་ཕྱི་ཟླ་ཡིན་རྒྱུ་རེད། ཕྱི་ཟླ་4་པ་5་པ་དེ་གི་ནང་ལོགས་ལ་མང་བ་དེ་བརྒྱབ་ཤག་དེ་ཡང་ཁྱད་པར་འདྲ་ཡོད་ན་ཅི་ཤེས་སམ། ང་ཚོ་བོད་ས་ཆ་འདྲ་ཅིག་ཡིན་ན་ས་ཚུར་དྲོད་ལོག་པའི་ཁ་ཐུག་དེ་འཁེལ་ཡོད་རེད་བ། དེ་འདྲའི་གི་ཁྱད་པར་འདྲ་ཡིན་ན་ག་རེ་ཡིན་ན། ཡང་ཚང་མ་ངེས་པ་ད་རེད་མི་འདུག་ཁ་ཤས་སྟོན་ཁ་དེ་འདྲ་བྱུང་ཡོད་འདུག་དེ་མང་ཆེ་བ་ཅིག་ཡོད་རེད་བ། ད་ལྟ་རྡ་རམ་ས་ལ་ཀང་ར་གི་ས་ཡོམ་དེ་ཚོ་ཡིན་ན་ཟླ་4་པའི་གི་ག་ཚོད་ཡིན་ན་ཅིག་ལ་བརྒྱབ་འདུག་བ། འོ་དེ་གཅིག་བྱས། དེ་ནས་ཀ་ཏ་ཀུན་ཟེར་གི་ཁང་པ་དེ་གི་ལོ་རྒྱུས་འདྲ་བོ་བཤད་ཡོང་དུས་མགོ་འདྲ་དེ་ཀུ་ལུ་ནས་བཤད་ཀྱི་འདུག་ཀུ་ལུ་གི་རྒྱལ་པོ་ནས་མར་འགྲེལ་བཤད་འདྲ་བོ་ཞིག་བརྒྱབ། ད་དེ་ཚོ་བར་འབྲེལ་བ་འདྲ་ཡོད་མེད་འགྲོ། ངས་ཞིབ་ཕྲ་དེ་ཧ་གོ་མ་སོང་། ཀུ་ལུ་མ་ན་ལི་ཟེར་དུས་ད་དེང་སང་བོད་པ་དེ་ཚོ་འཆམ་འཆམ་འགྲོ་ས་མིན་ན་ད་ཡུལ་སྐོར་སྤྲོ་འཆམ་བ་འགྲོ་ས་ཧི་མ་ལ་ཡ་ཟེར་ན་མི་འདུག་ཧི་མ་ཅལ་པར་དེ་ཤི་ནང་ལོགས་ནས་ཡང་ས་ཆ་སྐད་གྲགས་འདྲ་ཆེ་ཅིག་བརྩི་གི་འདུག་བ། ང་ད་འགྲོ་མ་མྱོང་། ཡིན་ན་ཡང་ངས་ས་ཁྲ་ནང་ལོགས་ནས་ལྟ་བསྡད་ཀྱི་ཡོད་བ། ཀུ་ལུ་གི་ལུང་གཤོང་དེ་ལྷོ་ནས་ཡར་བྱང་ལ་ཅེས་ཆུ་དེ་བྱང་ནས་ལྷོ་ལ་མར་འབབ་ཀྱི་ཡོད་རེད་བ། སྦེ་སི་རི་ཝར་ཟེར་ནས། ཆུ་དེ་འདུག་སེ་མར་ལྷོ་ལ་བབས། དེ་ནས་ཡར་ནུབ་ལ་བབས་ནས་ང་ཚོ་རྡ་རམ་ས་ལ་ཕལ་ཆེར་གཡས་སྐོར་ཅིག་བརྒྱབ་བསྡད་ཡོད་པའི་བཟོ་འདྲ་བོ་རེད། རྡ་རམ་ས་ནས་ཕར་ནུབ་ཕྱོགས་ལ་པན་ཇབ་ཀྱི་ཕྱོགས་ལ་ཕར་ལྟ་དུས་མཚོ་ནི་ཆེན་པོ་ཅིག་མཐོང་གི་ཡོད་བ། སྦེ་སི་རི་ཝར་གྱི་ཌེམ། འོ་དེ་གི་ཆུ་བོ་ལྟེ་བ་དེ་ཀུ་ལུ་ནས་མར་བབས་ཡོང་མཁན་གྱི་ཆུ་དེ་རེད་བ། ཀུ་ལུ་ལུང་གཤོང་ནས་མར་ཤར་ལ་བབས། ད་ལྷོ་ཤར་འདྲ་བ་ཅིག་ལ་བབས། དེ་ནས་ཡར་ནི་ནུབ་ལ་བབས་ནས་དེ་མཚོ་དེ་ཡོད་ས་དེར་སླེབས་དུས་དེ་བ་ལ་ད་ལྟའི་མཚོ་དེ་རང་བྱུང་མཚོ་ཡིན་ས་མ་རེད། དེ་ཌེམ་རྒྱབ་འཇོག་རེད་ཤག་དབྱིན་ཇིའི་སྐབས་ནས་འཆར་གཞི་བཏིང་། ཞོར་ལ་པན་ཇབ་ཀྱི་ལས་ཡང་འགོ་བཙུགས། ད་ལྟ་ཧི་མ་ཅལ་པར་དེ་ཤི་གི་ས་ཆ་མང་པོ་ཅིག་ཐོག་མ་པན་ཇབ་ཀྱི་ཁོངས་གཏོགས་རེད་འདུག་བ། ཞོར་ལ་ཚུར་རྒྱབ། ད་ལྟ་ཁོ་གཉིས་ས་མཚམས་འདྲ་བོ་རེད་བ། ད་ལྟ་གང་མ་ད་དེ་1960་ནས་70་དོན་ཡར་སོང་གི་བར་ལོ་15་16་ཅིག་གི་རིང་ལ་ཌེམ་དེ་རྒྱབ་འཇོག་རེད་ཤག་ཕར་བལྟས་ན་མཚོ་ཆེན་པོ་སྙིང་རྗེ་པོ་ཞེ་པོ་ཅིག་ཡོད་བ། འོ་དེ་གི་ཆུ་དེ་ཀུ་ལུ་ནས་མར་བབས་ཡོང་གི་ཡོད་རེད། ད་ཀུ་ལུ་ལ་རྒྱལ་རྒྱུད་འདྲ་བོ་ཅིག་འདུག་བ། ཀུ་ལུ་རྒྱལ་པོ་ཟེར་གྱི། རྒྱལ་པོ་དེ་སྤྱིར་བཏང་གི་ཆ་ནས་པཱ་ལ་རྒྱལ་རྒྱུད་ཀྱི་ད་ཚ་རྒྱུད་འདྲ་བོ་ཅིག་གདུང་རྒྱུད་འདྲ་བོ་ཅིག་ཡིན་ལབ་ཀྱི་འདུག་བ། དེ་པཱ་ལ་རྒྱལ་རྒྱུད་ཟེར་དེ་ཕལ་ཆེར་དེ་རེད་བསམ་གི་འདུག་ངས་བང་ལ་དེ་ཤི་གི་ད་པཱ་ལ་རྒྱལ་རབས་སྐད་གྲགས་ཆེན་པོ་ཅིག་རྒྱ་གར་ལ་བྱུང་ཡོད་རེད་བ། འོ་དེ་ནས་མར་བྱུང་ནས་གང་ཚང་རེད་དེ་ཁོ་རང་ད་དུས་རབས་14 15 16་དེ་ཚོ་ལ་གང་གང་ཚང་གི་རང་བཙན་འདྲ་བོ་ཅིག་བསྡད་མེད་འགྲོ། ཨ་ནི་མོང་གོལ་དང་དེ་འདྲ་ཅིག་ཡོང་ཞོར་ལ་ཡང་པན་ཇབ་སིག་གི་རྒྱལ་པོ་དེ་ཚོ་གི་དབང་སྒྱུར་འདྲ་བོ་བྱས། ཞོར་ལ་དབྱིན་ཇི་གི་འོག་ལ་བསྡད། དེ་ནས་རྒྱ་གར་རང་བཙན་ཐོབ་ཡོང་དུས་ད་ལྟ་ཁོ་རང་རྒྱལ་རྒྱུད་དེ་ལ་དབང་ཆ་ཟེར་མཁན་མེད་པ་བཟོས་རེད། དབྱིན་ཇི་ཡིན་ན་སྤྱིར་བཏང་གི་ས་ཆ་དེ་དབྱིན་ཇི་གི་དབང་སྒྱུར་བྱས། ཁོ་རང་ལ་གོ་གནས་འདྲ་བོ་ཅིག་སྤྲད་ནས་རྒྱལ་རྒྱུད་དེ་ཚོ་བཞག་ཡོད་དོ། ཐོབ་ཐང་འདྲ་བོ་ཅིག་གང་ལ་གང་འཚམ་ཡོད་ཡིན་ས་རེད། རྒྱ་གར་རང་བཙན་ཐོབ་དུས་དེ་གི་ཐོབ་ཐང་དེ་ཡང་མེད་པ་བྱས། ཕྱི་འབྲེལ་ཕྱི་མཚམས་བྱས་ནས་ད་ལྟའི་ཆ་ལ་ཀུ་ལུ་གི་རྒྱལ་རྒྱུད་དེ་ཚོ་ཅིག་ད་ཧི་མ་ཅལ་མངའ་སྡེ་གི་གྲོས་ཚོགས་འཐུས་མི་འདྲ་བོ་དང་རྒྱ་གར་གཞུང་། ད་ལྟའི་ཆར་རྒྱ་གར་གཞུང་གི་གྲོས་ཚོགས་འཐུས་མི་འདྲ་བོ་ཅིག་རེད་ཤག་བསམ་སོང་། དེ་འདྲའི་འདྲ་བོ་གི་ལས་ཀ་མ་གཏོགས་དམིགས་བསལ་གང་མེད་ཨ། ཁོ་རང་ཚོ་རྒྱལ་ས་དེ་ཡང་སྤོས། རྒྱལ་ས་གཙོ་བོ་དེ་དབྱིན་ཇི་གིས་རྒྱ་གར་དབང་བསྒྱུར་བའི་སྐབས་སུ་དབྱིན་ཇི་ལ་བཙོངས་ཡོད་པ་ཕོ་བྲང་དེ། ད་དེ་ཚོ་ཤོད་མི་དགོས་པ་ཅིག་གང་ལྟར་ཀུ་ནུ་མ་ན་ལི་ཀུ་ལུ་རྒྱལ་རྒྱུད་དང་འབྲེལ་ནས་དེ་ཁང་པ་རྒྱབ་སྟངས་དེ་ཤེས་ཡོང་འདུག་ད་དེ་ནས་མར་ཧི་མ་ལ་ཡའི་རི་རྒྱུད་ག་ས་ག་ལ་ཁྱབ། ནི་ས་ཡོམ་བརྒྱབ་པའི་སྐབས་སུ་དེ་ཡག་པོ་ཡོད་པ་ཧ་གོ་བའི་རྗེས་སུ་ནི་ག་ས་ག་ལ་མར་ཁྱབ་བརྡལ་ཕྱིན་པ་རེད་ཟེར་བའི་བཟོ་འདྲ་ཅིག་འདུག་ཤེས་ཀྱི་འདུག་ད་ཁང་པ་དེ་ལས་པར་རིས་ནང་ཕར་བལྟས་ནས་མཐོང་ཐུབ་ཡ་དེ་རེད། ཁང་པ་དེ་ལས་ཡོང་བའི་སྐབས་སུ་རྡོ་རིམ་པ་ཇི་སྙེད་ག་ཚོད་བརྩིགས་ཡོད་པ་ཡིན་ན་དེ་གི་རྗེས་ལ་ཨ་ནི་ཤིང་གི་འདུག་ཟེར། ཕ་ཡུལ་ན་བོང་ང་སྒམ་ཟེར་ཅོ་རོ། ཤིང་གི་བོང་སྒམ་ནི་ཁང་པ་བཟོ་ཡོད་རོ། དེ་གི་བཟོ་འདྲ་བོ། ད་དེ་རང་མ་ཡིན་པའི་ཕ་རོལ་གྱོང་གདོང་ན་རེད། རྩིག་པ་བརྩིགས་ན་རེད། ཡང་གང་ཚང་རེད་དུས་ཁོ་གདུང་མ་རིང་པོ་དེ་འདྲ་གི་མཐུད། དེ་ནས་དེ་ཡང་རྩིག་པ་དེ་ལ་ཕྱི་ནང་གཉིས་ཡོད་པ་བྱས། གཅིག་ལྟ་བ་ལ་རྡོ་ཞལ་ཞལ་དེ་འདྲ་བླུགས་ཡོད་རེད་ཟེར། ད་དེ་གི་གཅིག་ནས་ཚ་གྲང་ལ་འབྲེལ་བ་བཟོ་ཐུབ་ཡོད་རེད་ཟེར། ཕྱི་ལོགས་ལ་གྲང་མོ་ཡིན་པའི་སྐབས་སུ་ནང་ལོགས་ལ་གྲང་མོ་འཛུལ་མ་ཡོང་ཡ། ད་ཕྱི་ལོགས་ལ་ཚ་བོ་ཡིན་པའི་སྐབས་སུ་ནང་ལོགས་ལ་ཚ་བོ་འཛུལ་མ་ཡོང་ཡ་གི་ད་ཁྱད་པར་ལ་ཕྱི་ནང་གཉིས་བཟོ་ཡ། ད་དེང་སང་ཡང་དེ་བཟོ་གི་འདུག་བ། ང་ཚོ་ཇ་དམ་དེ་ཚོ་ཚ་བོ་ལོག་ན་ཚ་བོ། གྲང་མོ་ལོག་ན་གྲང་མོ་བསྡད་ག་རེ་ཟེར་ན་ཁོ་ཕྱི་ནང་གཉིས་བཟོས་བར་སྟོང་གི་བཞག་ཡོད་ར། དེ་གི་རེད་ལབ་འདུག་དེ་ཤེལ་དང་ལྕགས་ག་རེ་ཡིན་ན་གཅིག་པ་རེད། ལྕགས་ཡིན་ན་ཤེལ་གྱིས་བཟོས་ཡོད་རེད། ད་ཕྱི་ལོགས་ཟེར་ན་མི་འདུག་འདུག་བ། ཡིན་ན་དེ་ལྕགས་ཀྱིས་བཟོས་ཤེས་པ་རིག་པ་དེ་གཅིག་པ་རེད། ན་ཁོ་ཕྱི་ནང་གཉིས་གཅིག་ལྟར་བར་སྟོང་གི་བཞག་དགོས་འདུག་དེ་གི་ད་ཕྱི་ལོགས་ཀྱི་ཚ་གྲང་གི་ནང་ལོགས་ལ་འགྱུར་བ་ཞེ་དྲག་བཏང་མི་ཐུབ་ཡ། ཨ་ནི་གཅིག་ལས་བླུགས་ཡག་གི་རྡོ་དེ་ཞིབ་ཞིབ་དང་སོབ་སོབ་བྱས་བཞག་ཡ་ཡོད་རེད། དེ་ཞིབ་ཞིབ་དང་སོབ་སོབ་ཡིན་ཙང་དེ་གི་ས་ཡོམ་རྒྱག་ཡོང་བའི་སྐབས་སུ་ས་ཡོམ་གྱི་ཤུགས་ཚད་མང་པོ་བྱས་ཨ་ནི་ཁོས་ཆ་སྙོམས་བཟོ་འགྲོ་གི་རེད། དེ་ནས་ཁོ་ཚོ་ཁང་པ་གི་རྩེ་དེར་རྡོ་རྡོ་འདྲ་བོ་ཅིག་བཟོ་གི་འདུག་བ། དེ་གི་ཡང་ས་ཡོམ་རྒྱག་པའི་སྐབས་སུ་འགྱེལ་མ་ཡོང་ཡག་གི་ཁྱད་པར་ཅིག་ཡོད་རེད་ལབ་འདུག་ད་ལྟའི་འགྲེལ་བཤད་དེ་ངས་ཞིབ་ཕྲ་ཅིག་ང་རང་མགོ་ཚོས་མ་སོང་། ང་རང་མགོ་མ་ཚོས་དུས་ཁྱོད་ཚོ་ཤེས་ང་དེ་རིང་མགོ་ཚོས་མ་རེད་བ། གང་ལྟར་དེ་ཁྱད་པར་ཅིག་བཟོ་དགོས་རེད། དེ་བཟོ་སྟངས་དེ་ག་འདྲ་ཡིན་ན། སྤྱིར་བཏང་ང་ཚོ་ཐག་པ་དེ་འདྲའི་གི་ངོས་སུ་མི་དེ་ཚོ་གོམ་པ་རྒྱག་འགྲོ་བའི་སྐབས་སུ་ལག་པ་ནང་དུ་ར་ལ་རྒྱུག་པ་རིང་པོ་དེ་འདྲ་འཁྱེར་དགོས་ཀྱི་འདུག་བ། འོ་དེ་འདུག་སེ་ཡང་མ་བྱས་ཏེ་མི་དེ་ཕར་ཚུར་རིལ་མ་འགྲོ་ཡ། ད་ས་ཡོམ་རྒྱག་པའི་སྐབས་སུ་གཙོ་བོ་དེ་ཁང་པ་དེ་རིལ་ཡོང་ཡ་དེ། ཤིང་འདྲ་བྱས་ན་ཁོ་སྐེད་པ་ནས་ཆག་ནས་རིལ་གྱི་འདུག་བ། ཨ་ནི་ལོག་ཡོང་འདུག་བ། ད་དེ་མ་ཡོང་ཡ་ཅིག་ཁོ་གཡུག་བསྡད་པ་ཡིན་ན་ཡང་འགུལ་སྐྱོད་རྒྱབ་བསྡད་པ་ཡིན་ན་ཡང་ཁོ་གཅིག་དེ་བ་ནི་གས་ཆག་འདྲ་དེ་མ་བྱུང་བ་ཡིན་ན་ཨ་ནི་ཁོ་ཁང་པ་དེ་རིལ་གྱི་ཡོད་ས་མ་རེད་བ། དེ་གི་པར་ཅིག་ཡོད་རེད་ད། པར་རིས་དེ་ཅིག་གཟིགས་པ་ཡིན་ན་ས་ཡོམ་རྒྱག་པའི་སྐབས་སུ་ད་ཁང་པ་ལོག་སྟངས་དེ་འདུག་ཅིག་ལོག་གི་རེད། དེ་མ་གཏོགས་ཡང་མེད་བཀག་གི་བཀག་གདན་དང་རྨང་གཞི་ལྟ་བ་བྱས་ནས་ཅིག་ཡང་ཅུང་ནས་མར་ལོག་འགྲོ་གི་ཡོད་པ་འདྲ་བོ་དང་། ཡང་རྩེ་རྩེ་ལྟ་བ་བྱས་ནས་མར་དལ་ཡོང་ཡོད་པའི་བཟོ་འདྲ་ཅིག་གི་སྣང་བ་ཤར་བ་ཡིན་ན་དེ་མ་ཡིན་པ། ཐོག་མར་རྡོ་ཆག་རྡོ་ཆག་ཡོང་དུས་ད་ཚང་མ་མར་དལ་ལོག་ཡོང་གི་རེད་བ། དེ་མིན་ནས་ཁོ་ངོས་གཅིག་ནས་རྩིག་པ་འདྲ་བོ་ཅིག་མར་ལོག་པ་ཡིན་ན་ནི་གང་ལ་གང་འཚམ་ག་ལེ་ག་ལེ་མར་ལོག་ཡོང་གི་རེད་བ། བྱས་ཙང་དེ་ཡིན་དུས་ཁོ་གདུང་མ་དེ་ཚོ་གི་རྩིག་པ་དང་གྱང་ག་རེ་ཡིན་ན་ཕར་འབྲེལ་མཐུད་བྱེད་ཡ་དང་། དེ་ལ་ཕྱི་ནང་གཉིས་ཡོད་པ། རྩིག་པ་དེ་ཚོ་ཡིན་ན་ཡང་མང་པོ་ཅིག་གིས་འདམ་བག་མཁྲེགས་པོ་དེ་བརྒྱབ་ནས་རྒྱག་གི་ཡོད་མ་རེད་ཟེར་གི་འདུག་གཅིག་གི་རྡོ་དེ་ཚོ་ཡིན་ན་རྡོ་སོབ་སོབ་དང་ཧྲུག་ཧྲུག་ལོག་ནས་བཞག་གི་ཡོད་རེད་ཟེར། འོ་དེ་འདྲའི་གི་ཆ་ནས་ནི་ས་ཡོམ་གྱི་ཤུགས་ཚད་ཅིག་ཡོད་ར། གནོན་ཤུགས་དེ་ཆ་སྙོམས་ཡོང་ཡག་ལ་ཁྱད་པར་ཡོད་རེད་ཟེར། ད་དེ་གི་འགྲེལ་བཤད་དེ་རྡོ་སི་མེད་འགྲོ་བསམ་འདུག་ང་ཚོ་མུག་རྫོགས་ཀྱི་ཞུ་བ་ཡིན་ན་ཞུ་ས་གི་ཡུལ་དེ་མཁྲེགས་པོ་ཞེ་པོ་ཅིག་ཡིན་ན། ང་ཚོ་ཞུ་མཁན་དེ་ལ་ཡང་ཞེ་པོ་ན་གི་རེད་ལ། ཕ་ཡུལ་དེ་ལ་ཡང་དེ་ག་ཚ་ཅིག་གི་ཁོ་ཤུགས་འདྲ་དེ་འཁེལ་ཡོད་རེད་བ། ཞུ་ས་གི་ཡུལ་དེ་སོབ་སོབ་ཡིན་པ་ཡིན་ན། ཨ་ནི་ང་ཚོ་གི་ཤུགས་དེ་གང་ལ་གང་འཚམ་ཅིག་དེ་ལེན་འགྲོ་གི་འདུག་བ། ནུས་པ་འདྲ་བོ་དེ་མེད་བཟོ་ཐུབ་ཡོད་རེད་བ། ང་ཚོ་སྤོ་ལོ་དེ་ཚོ་གཡུག་ཡོང་དུས་ལེན་སྟངས་ཅིག་གི་འདུག་སེ་བྱས་ནས་ སྤོ་ལོ་ཚུར་ཡོང་བའི་འགྲོས་དང་བསྟུན་ནས་ལག་པ་ཚུར་འདུག་སེ་ཅིག་ལེན་པ་ཡིན་ན་ལག་པ་ལ་གང་ཡང་ན་གི་མི་འདུག་བ། དེ་མིན་ནས་ཁོ་སྤོ་ལོ་ཚུར་ཡོང་བའི་མགྱོགས་ཚད་ནང་བཞིན་ཕར་འདུག་སེ་ཅིག་བརྒྱབ་པ་ཡིན་ན། ཡང་ན་ཁ་ཁར་ལངས་བསྡད་ཀྱི་སྤོ་ལོ་འཁྱེར་ཡ་ཡིན་ན་ཞེ་པོ་ན་གི་འདུག་བ། འོ་དེ་འདྲའི་གི་ཁྱད་ཆོས་དང་ད་འགྲོ་སྟངས་ཅིག་ཡོད་རེད། རང་བྱུང་ཁམས་འགྲོ་སྟངས་ཅིག་ཡོད་རེད་བ། དེ་འདྲའི་གི་ཐོག་ནས་མར་འགྲེལ་བཤད་རྒྱག་གི་ཡོད་པའི་བཟོ་འདྲ་ཅིག་འདུག་ནི་རྩ་བའི་གི་ས་ཡོམ་གི་ཤུགས་ཚད་ཟེར་ཡ་དེ་ཁོ་ཚོ་གི་དཔེ་ལེན་སྟངས་འདི་ད་ལྟ་གློག་དང་འདི་འདྲའི་གི་ཤུགས་ཚད་དང་དཔེ་ལེན་ན་ཕལ་ཆེར་གཅིག་པ་མེད་འགྲོ་བསམ་བསམ་ཅིག་རེད་ཤག་ཚན་རིག་གི་བཤད་སྟངས་ཅིག་ཡོད་རེད་བ། ང་ཚོ་མེ་གིས་བཟོས་པའི་གློག་ཡིན་ན་རེད། གནམ་ནས་མར་གློག་རྒྱུག་པ་ཡིན་ན་ཡང་རེད། ཨ་ནི་ཁོ་ཕར་ལེན་ས་འདྲ་བ་ཅིག་ཁོ་བརྒྱུད་ལམ་འདྲ་གཞན་པ་ཅིག་ཡོད་པ་ཡིན་ན། ཁོ་ཐོག་མར་ག་བ་ཡི་ལ་གློག་དེ་བརྒྱབ་ཡོད་མེད་ལ་མ་ལྟོས་པར་དེ་བརྒྱུད་ལམ་ཅིག་ཡོད་ན་ཕར་འགྲོ་ཡི་དུས་གང་ཡང་གནོད་གི་མི་འདུག་ཨ། དེ་ཕར་འགྲོ་མ་ཐུབ་ནས་དེ་བ་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་དེ་གནོད་སྐྱེལ་གི་ཡོད་རེད། གནམ་ནས་གློག་དེ་ཁང་པའི་ཐོག་ཁ་ལ་བརྒྱབ་ཡོང་དུས། ལྟག་ཁུང་མགོ་ལ་བརྒྱབ་ཡོང་དུས། དེ་གི་ནུས་པ་དེ་ས་གོང་ལ་མར་འགྲོ་ས་དེ་ལམ་ཁ་ཅིག་བཟོ་གི་ཡོད་རེད་བ། དེ་ནས་མར་འགྲོ་ཡོང་དུས་ཁང་པ་ལ་གང་ཡང་བྱེད་ཀྱི་ཡོད་མ་རེད། དེ་འགྲོ་ས་ལམ་ཁ་དེ་མེད་ན། ཁང་པ་ལ་གློག་དེ་བརྒྱབ་ཡོང་བ་ཡིན་ན་ཁང་པ་གཏོར་རྒྱག་གི་རེད་བ། དེ་ག་ནང་བཞིན་ང་ཚོ་མི་གིས་བཟོས་བཞག་པའི་གློག་དེ་ཚོ་ཡིན་ན་ཡང་བཏང་ཡོང་དུས། ང་ཚོ་ལག་པ་ལོག་ལ་གློག་དེ་འཁྱེར་ཡོད་པ་ཡིན་ན་དེ་ནས་ཕར་ཤར་རྒྱག་འགྲོ་ས་འདྲ་བོ་ཅིག་ཕར་ནང་ལ་ཕར་དོན་འགྲོ་ས་ཅིག་གི་བརྒྱུད་ལམ་ཅིག་ཡོད་པ་ཡིན་ན་ང་ཚོ་ལ་གང་ཡང་གནོད་གི་མི་འདུག་དེ་འགྲོ་ས་མེད་ན་ང་ཚོ་ནང་ལོགས་ལ་ད་སྣེ་འདྲ་བོ་དེ་འཁྱེར་ནས། དེ་བ་ལ་མཐའ་མ་འདྲ་བོ་དེ་འཁྱེར་ཡོང་གི་ཡོད་པ་ཡིན་ན་ཨ་ནི་དེ་གིས་མི་དྲན་པ་ཐོབ་ཡ་དང་གནོད་སྐྱེལ་གི་འདུག་བ། འོ་དེ་ནང་གི་ས་ཡོམ་དེ་ཁོ་ཤུགས་ཀྱིས་རེད་དེ་ཡོད་རེད་བ། ཤུགས་དེ་བརྒྱབ་ཡོང་དུས་ཨ་ནི་ཁོ་ལེན་མཁན་ཅིག་དང་ཚུར་ནང་ནས་ཕར་ནང་ལ་ཕར་བཏང་ཐུབ་ཡ་ཅིག་དེ་དགོས་རེད་ཟེར། འོ་དེ་བྱས་དུས་སོབ་སོབ་དེ་ཚོ་གི་ཤུགས་དེ་ཚོ་དེ་ལེན་གི་ཡོད་རེད་ལབ་འདུག་བ། འོ་དེའི་གི་ཆ་ནས་འགྲེལ་བཤད་ཅིག་རྒྱག་གི་འདུག་ཨ་ནི་གཙོ་བོ་དེ་ད་ཁང་པ་ལེན་མཁན་དེ་ཚོ་ཡིན་ན་ཁོ་འགྲེལ་བཤད་ག་རེ་ཡིན་མིན་ལ་མ་ལྟོས་པར། དེ་འདྲ་ཅིག་ལས་ཐུབ་ཡིན་ན་འགྲིག་བསྡད་ཡོད་རེད་བ། ང་ཚོ་ནད་པ་སྨན་ཟ་དེ་གཅིག་པ་རེད། སྨན་བཟོ་མཁན་ཧ་གོ་མཁན་ཅིག་བཟོ་སྤྲད་ང་ཚོ་ཞེ་དྲག་ཞེ་དྲག་ཅིག་ཧ་མ་གོ་ན་ཟ་གི་ན་འགྲིག་བསྡད་ཡོད་རེད། དེ་བཟོ་འདྲ་བ། ད་དོན་དག་ཁང་པ་དེ་འདྲ་ཅིག་ཡོད་པ་ཡིན་ན་ད་ཕན་བདེ་ཅིག་རེད་ཤག་ཡིན་ན་ཡང་ད་དེ་ཚོ་དེ་འདས་པའི་ལོ་རྒྱུས་དང་། དེང་སང་འདྲ་བ་ཅིག་ན་གཅིག་བྱས་ན་ཆ་རྐྱེན་དང་མཐུན་རྐྱེན་མེད་མཁན། ཡང་མེད་མཁན་གྱི་ནང་ལོགས་ནས་ད་ཏོག་ཙམ་དྲག་པ་ཡིན་རྒྱུ་རེད་དེ། དེ་ཆགས་བསྡད་ཡོད་རེད་མ་གཏོགས། ཡང་དེང་སང་གི་ད་ཚན་རིག་གི་ཐོག་ནས་ས་ཡོམ་སྔོན་འགོག་ཐུབ་པའི་ཁང་པ་ག་འདྲ་བཟོ་གི་ཡོད་མེད། འོ་དེ་འདྲའི་གི་སྐོར་ལ་སྐད་གྲགས་ཆེ་ཤོས་ཉི་ཧོང་རེད་བ། ཉི་ཧོང་གི་ཁང་བཟོ་དེ་ཚོ་ལ་དཔེ་བལྟས་ནས་ཞོག་ཙི་ཏོ་ཅིག་ལས། ཏོག་ཙམ་ཞུས་ན་འགྲིག་ས་རེད་བསམ་འདུག་ག་འདྲ་ཤོད་ཐུབ་ད་ཡིན། རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། གོང་ལ་པར་དང་བརྙན་ཁ་ཤས་ཅིག་བཏང་བཞིན་ཡོད། དེ་ཚོ་དེ་དེང་སང་ཚན་རིག་གི་ཐོག་ནས་ས་ཡོམ་སྔོན་འགོག་ཐུབ་པའི་ཁང་པ་བཟོ་བཀོད་ག་འདྲ་བྱེད་ཀྱི་ཡོད་མེད་ཀྱི་སྐོར། འགྲེལ་བཤད་ཞུ་ཡ་ཟེར་ན་ཏོག་ཙམ་ཐལ་དྲགས་ས་རེད། ད་དྲན་སྐུལ་ཞུ་ཡ། དོ་སྣང་ཅིག་གནང་ཡ་གི་ཆེད་དུ་ཚིག་ཁ་ཤས་ཅིག་ཞུ་ཡ་གི་དོན་དག་ལ་པར་རིས་དེ་གི་བརྩིས་ནས་ཕུལ་བཞིན་ཡོད། སྲོལ་རྒྱུན་གྱི་ཁང་པ་བཟོ་བཀོད་ཀྱི་ཐོག་ནས་ས་ཡོམ་སྔོན་འགོག་ཐུབ་ཐབས་ག་འདྲ་བྱེད་ཀྱི་ཡོད་མེད་ཀྱི་སྐོར་དེ་ཁ་སང་ཏོག་ཙམ་ཅིག་ཞུས་ཟིན་པ་རེད། ད་དེང་རབས་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། རྩ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། རིན་ཐང་ཆེ་ཤོས། ཁ་ཚ་དགོས་གཏུགས་ཅིག་ཆགས་བསྡད་ཀྱི་འདུག་བ། ཡིན་ན་ཡང་དེ་ཚོ་དེ་ཚན་རིག་དང་འབྲེལ་ཡོང་དུས། ད་ཁོ་རང་ཚོ་གི་སྟབས་བདེ་པོ་ཤེས་ཐུབ་ཡག་གི་ཆེད་དུ་པར་དང་བརྙན་བཟོས་བཞག་པ་དེ་ཚོ་རྣམ་པ་ཚོ་ལ་ཕུལ་ནས་དྲན་སྐུལ་ཅིག་གནང་ཡ་རེད་མ་གཏོགས། ངེད་ཀྱི་ངག་ཐོག་ནས་ཞིབ་ཅིང་ཕྲ་བ་འདྲ་བོ་དེ་ཞུ་ཡ་དེ་ཁག་པོ་རེད་ཤག་སྤྱིར་བཏང་གི་ཤེས་བྱ་འདི་ཚོའི་གི་རིགས་དེ་ང་ཚོས་སྦྱངས་བཞག་པའི་གི་ཤེས་བྱ་ཅིག་ཡོན་ཏན་ཅིག་ཆགས་ཀྱི་ཡོད་མ་རེད། སྦྱངས་མྱོང་ཡང་མེད། དེ་ཡིན་དུས་ད་ལྟ་སྐབས་སུ་བབ་པ་ཟེར་ན་ག་རེ་ཟེར་གི་རེད། ད་བོད་ནང་ལོགས་ལ་ས་ཡོམ་གྱི་གནོད་སྐྱོན་ཆེན་པོ་བྱུང་བསྡད་པ་ད་རེས་ཙམ་མ་ཡིན་པ་དེ་གི་སྔོན་ལ་ཡང་མང་པོ་བྱུང་མྱོང་ཡོད་པ། བྱུང་མྱོང་ཡོད་པ་ཁ་ཤས་མི་མངོན་པའི་མཐོང་མྱོང་ཡོད་པ། མ་འོངས་པ་དེ་འདྲའི་འབྱུང་ཡག་གི་ཉེན་ཁ་ཡོད་པ། ས་ཡོམ་གྱི་འཇིགས་སྐུལ་འཁེལ་གྱི་ཡོད་པ། དེ་འདྲ་ལ་བརྟེན་ནས་ཚང་མ་དྲན་ཐོག་ལ་ཡོད་པའི་སྐབས་སུ་དྲན་སྐུལ་ཅིག་ཞུ་ཐུབ་པ་ཡིན་ན། ཨ་ནི་ཚང་མ་གི་ཆེད་དེ་གི་ཐོག་ལ་དགོངས་པ་འདྲ་ཅིག་བཞེས་པའི་ཐོག་ནས་ཁྱད་པར་ཅིག་ཡོང་ན་བསམ་ནས། ད་ངས་འདི་དུས་ཚོད་བཏང་ནས་ འདི་ཚོ་བརྩིས་ནས་ཞུ་འདུག་དགོས་ཀྱི་རྒྱུ་མཚན་དེ་ཡིན། དེ་ནས་ངས་ཚན་རིག་གི་འགྲོ་སྟངས་འདི་ཚོ་ཞིབ་ཕྲ་ཅིག་ཤེས་ཀྱི་མི་འདུག་སྟེ། ད་པར་རིས་བཏང་བའི་གཞི་བཟུང་གི་ཐོག་ནས་སོ་སོའི་གོ་བ་ལོན་སྟངས་འདྲ་བོ་ཅིག་མར་ཞུས་པ་ཡིན་ན། སྤྱིར་བཏང་གི་ཚན་རིག་གི་ཐོག་ནས་ས་ཡོམ་སྔོན་འགོག་བྱེད་སྟངས་ཀྱི་རིམ་པ་དང་ཐབས་ལམ་འདྲ་བོ་དེ་ཀུན་མཐའ་དང་མུ་ཟེར་སྐད་ཡོད་ས་མ་རེད། གྲངས་ངེས་ཀྱི་རེད་ཟེར་དེ་ནས་མཐའ་བཀག་བཞག་པ་ཡིན་ན་དེ་ཚན་རིག་ཆགས་ཀྱི་ཡོད་མ་རེད་བ། བྱས་ཙང་ཐབས་ལམ་མང་པོ་ཡོད་བསྡད་པ། ཐ་ན་ཁང་པ་གི་ཞལ་ལག་དང་རྩི་བཏང་སྟངས་ཀྱི་རྩི་གི་རྒྱུ་ཆ་ཡན་ཆད་ཀྱི་ཁྱད་པར་བཟོ་གི་ཡོད་པའི་སྐོར་ནས་འགྲེལ་བཤད་རྒྱག་ཡོང་འདུག་བ། ད་དེ་ནས་ང་རང་གི་གྲགས་ཆེ་ཡང་དང་ཕན་ཐོགས་ཆེ་ཡང་འདྲ་བོ། དེ་ཡང་དངོས་སུ་ལག་ལེན་བསྟར་བསྡད་ཡག་གི་ནང་ལོགས་ནས་ཁྱབ་ཆེ་ཤོས་འདྲ་ག་རེ་ཞིག་བལྟས་ནས་ད་ཁ་ཤས་ཀྱི་ཚུར་བརྩིས་ནས་ཕུལ་གྱི་ཡོད། དང་པོ། པར་ངོས་གཅིག་ལ་བཟོ་ལྟ་མ་འདྲ་བ་གསུམ་ཡོད་མཁན་ཅིག་འདུག་བ། ད་དེ་གསུམ་དེ་ཡང་ས་ཡོམ་སྔོན་འགོག་བྱེད་སྟངས་ཀྱི་ཐབས་ལམ་གལ་ཆེ་འདྲ་བོ་ཅིག་གསུམ་འདྲ་ཅིག་བརྩི་བསྡད་ཀྱི་འདུག་འོ་དེ་གསུམ་དེ་གི་ཁྱད་ཆོས་དེ་ད་དེ་བཀག་རྒྱབ་སྟངས་དེ་གིས་མཚོན་གྱི་འདུག་བ། གཅིག་དེ་ལ་བཀག་ད་ང་ཚོའི་གཡོན་གྱི་ངོས་པར་ཁོ་རང་གི་གཡས་ཀྱི་ངོས་དེ་བལྟས་ཡ་ཡིན་ན་ཁོ་གཅིག་འདུག་བ། བཀག་དེ་འདུག་སེ་ཁོ་གཅིག་དེ་ནི་ཁྲམ་གྱི་བཟོ་འདྲ་གཅིག་གཉིས་ཡོད་མཁན་ཅིག་བརྒྱབ་ཡོད་རེད། དེ་འདྲ་བརྒྱབ་པ་ཡིན་ན་ཁང་པ་དེ་ག་ཚད་འགུལ་སྐྱོད་ག་ཚད་བྱེད་ཡོད་མེད་དེ་གང་གི་དེ་ནས་སྟོན་གྱི་འདུག་བ། ཐོག་དེ་སྔོན་པོ་དེ་དངོས་གནས་དེ་རེད། ཕར་ནང་དུ་ར་ལ་མ་སེ་སེ་འདྲ་གཉིས་འདུག་བ། ད་དེ་ག་ཚོད་ཕར་ཚུར་འགུལ་སྐྱོད་རྒྱབ་གཡུག་རེད་ཟེར་གི་རེད། ནང་ལོགས་ནས་སྐྱབས་ལག་ཡིན་ན་ཕར་ཚུར་གཡུག་ཐུབ་ཡ། ཡིན་ན་ཡང་ཁང་པ་དེ་ཆ་འཕྲོ་མ་འགྲོ་ཡ་ལོག་མ་འགྲོ་ཡ་ལ་ད་བཀག་དེ་ཚོ་གིས་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། དེ་ཁྲམ་ཤིང་གི་བཟོ་འདྲ་བཀག་དེ་འདྲ་བརྒྱབ་པ་ཡིན་ན། ང་ཚོ་བཀག་ཤེས་ན་མདའ་གི་ཕྱོགས་ཟེར་དུས་བཀག་དེ་དྲང་པོ་དགོས་རེད་དེ། མདའ་གི་ཕྱོགས་ཟེར་དུས་ཡིན་གཅིག་མིན་གཉིས་ཁ་ཐུག་ཡར་ལྷང་དགོས་པའི་གོ་དོན་རེད་མི་འདུག་བ། ཁོ་ཁྲམ་དེ་ནང་བཞིན་གྱི་གཉིས་བྱས་པ་ཡིན་ན་ཡང་། དེ་ཡང་ཁོ་དྲང་པོ་ཅིག་དགོས་ཡོད་རེད་བ། དེ་ཚོ་བཀག་ཟེར་དུས་དེ་དྲང་པོ་ཟེར་དུས་ཡིན་གཅིག་མིན་གཉིས་ཀྱི་ཡར་ཁ་ཐུག་ལ་ལྷང་དགོས་པའི་གོ་དོན་དེ་རེད་མི་འདུག་བསམ་འདུག་ཨ་ནི་དེ་ག་ནང་བཞིན་དཀྱིལ་མ་དེ། ཡང་བཀག་རྒྱུན་ལྡན་ཡོད་པ་ནང་བཞིན་གྱི་སྒང་ལ་ཡང་བསགས་ནས་གཅིག་འདུག་བ། དེ་ནས་མཐའ་མ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། འོག་ཏུ་ར་ལ་དེ་བཏང་གི་འདུག་བ། ཁང་པ་འདི་ས་སྒང་ནས་ཕར་ཚུར་རྒྱུག་ཏུ་རྒྱུག་ཡོད་པ་བཟོས་ཤིག་ཡོད་རེད། དེ་གསུམ་པ་དེ་རེད་ཤག་ད་དེ་གསུམ་གྱི་ནང་ལོགས་ནས་ཡག་ཤོས་འདྲ་བོ་དེ་མཐའ་མ་དེ་ཡིན་པའི་སྐད་ཆ་བཤད་ཀྱི་འདུག་ད་པར་དེ་གསུམ་གྱི་ནང་ལོགས་ནས་དཀྱིལ་མ་དེ་དངོས་སུ་ག་འདྲ་ཡོད་རེད་ཟེར་ཡོང་དུས་དེའི་འོག་གི་ད་པར་དངོས་གནས་ཀྱི་འདུག་བ། དེ་བཀག་གཉིས་ཀྱི་བར་རོ་དེ་ནས་ཡང་ཁོ་ལྕགས་འདྲ་ཅིག་སྐེ་ལ་བཙུགས་ཀྱི་འདུག་བ། དེ་ལྕགས་དེ་གི་ནང་ལོགས་ལ་ཨོ་ཡོར་དང་ག་རེ་ནས་ཅི་ཅི་བྱེད་ཀྱི་ཡོད་རེད་ལབ་ངས་ཡག་པོ་མགོ་ཚོས་མ་སོང་སྟེ། གང་ལྟར་ཁོ་ཕར་ནར་ཡ་ཡོད་པ་དང་ཚུར་འཁུམ་ཡ་ཡོད་མཁན། ཞེ་པོ་གི་ཤུགས་ཆེན་པོ་ཕར་འཐེན་པ་ཡིན་ན་ཁོ་ཕར་ཏོག་ཙམ་རིང་རུ་འགྲོ་ཡ་ཡོད་མཁན། འོ་དེ་འདྲའི་གི་བཟོ་འདྲ་བཟོས་ཀྱི་ཡོད་པའི་སྐད་ཆ་བཤད་ཀྱི་འདུག་བ། དེ་ནས་པར་དང་པོ་དེ་གི་བཟོ་ལྟ་དངོས་གནས་འདྲ་བོ་དེ་ག་འདྲ་ཡོད་མེད་དེ་གི་ད་འོ་ལྟར་ལས་དངོས་གནས་ཀྱི་ཁང་པ་གི་པར་ངས་གསུམ་བཏང་ཡོད། འོ་དེ་ཚོ་དེ་ད་གང་དེ་དང་ཕར་ཁོ་མཚུངས་བསྡུར་བྱེད་ཐུབ་ཡ་ཅིག་རེད་འདུག་བ། འོ་དོ་བྱས་པ་ཡིན་ན་ད་ཁང་པ་དེ་འགུལ་སྐྱོད་རྒྱག་ཡོང་དུས་ཁོ་ལོག་མ་འགྲོ་ཡ་ལ་ནི་ཁྱད་པར་ཡོང་གི་ཡོད་རེད་ཟེར། ང་བསྡད་ས་གི་འཁྲིས་དེ་ལ་སྔོན་མ་ཁང་པ་ཆེན་པོ་དེ་བརྒྱབ་སོང་། ཁོ་ཚོ་ས་གོ་འོག་ལ་ཕ་གིའི་ཐོག་ས་དགུ་ནས་མར་བྲུས་ཡོད་ཟེར། ས་གོ་འོག་ནས་བཀག་ཚང་མ་རྡོ་ད་ལྟ་དེ་ནང་གི་བཀྱག་འདུག་བ། བཀག་ཐད་ཀར་ཡར་རེ་རེ་བསླངས། ཨ་ནི་དེ་གི་འཁྲིས་ནས་ས་ནས་ཕར་རེ་རེ་བསགས། དེ་ནས་ཡང་ཚུར་རེ་རེ་བསགས་ནས་རྡོ་སི་བྱས་ནས་ཕར་འདྲ་ཅིག་རེག་དགོས་ན་ཁོ་རེག་ས་ཁོ་རང་མི་འདུག་ཕ་ནས་ཚུར་ལྕགས་ཀྱི་བཀག་དེ་ནས་ཚུར་བྲེག་གི་ཡོད་རེད་བ། ཚུར་བསགས་ནས། བྱས་ཙང་ཕྱོགས་བཞི་ནས་འདུག་ས་ཀ་བྱས་ཡོང་དུས་ཁོ་རེག་ཡ་དེ་དཔེ་ཁག་པོ་རེད་ཤག་ཧ་དེ་གི་བཟོ་ལྟ་དེ་རེད་ཤག་ད་དེ་ནས་འོག་གི་པར་ངོས་གཅིག་ལ་གསུམ་འདུག་བ། དེ་སེར་པོ་འདྲ་བོ་རེ་རེ་འདྲ་བོ་སྒང་པོ་གི་བཟོ་འདྲ་ཡོད་མཁན་ཅིག་འདུག་བ། འོ་དེ་ག་འདྲས་ཁང་པ་ནང་བཞག་ཡོད་མེད་དེ་ཕ་ཤོག་ཁང་པ་རི་མོ་དེ་ནང་ལ་འདུག་ལ། ད་འོག་གི་གཉིས་ཐ་ ཐ་ན་དེ་གི་ནང་ལོགས་ལ་དེ་སྐོར་དེ་རེད་ཤག་དེ་བརྙན་དེ་ཅིག་གཟིགས་པ་ཡིན་ན་ཧ་མི་གོ་ཡ་སྐད་མི་འདུག་དེ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་ལྟ་ཐའེ་ཝན་གྱི་ཁང་པ་མཐོན་པོ་ཅིག་འདུག་འོ་དེ་ལས་ས་ཡོམ་གྱི་སྔོན་འགོག་ཅིག་ཐབས་ལམ་ལ་དེ་བེད་སྤྱོད་བཏང་ཡོད་རེད་ཟེར་གཙོ་བོ། ད་ཉེ་ཆར་ཐའེ་ཝན་ལ་ས་ཡོམ་ཆེན་པོ་ཅིག་བྱུང་ན་ཁང་པ་དེ་འགུལ་ཙམ་འགུལ་ཙམ་རེ་ཅིག་བསྡད་རྒྱག་འདུག་བ། ཁང་པ་མཐོན་པོ་དེ། དངོས་གནས་བྱས་ན་ཁང་པ་ཇི་ཙམ་གྱི་མཐོ་བ་ཡོད་པ་དེ་ཙམ་གྱིས་རིག་དགོས་ཡག་ཚོད་འདྲ་ཅིག་རེད་བ། ཁོ་མ་རེད་ཡ་དེ་བསྡད་རྒྱག་ཡ་དེ་ད་ལྟ་འདི་དེ་ལྒང་བུ་འདྲ་དེ་གི་ཐབས་ལམ་དེ་བེད་སྤྱོད་བཏང་བཞིན་འདུག་ད་དེ་ལྒང་བུ་འདྲ་ཆེན་པོ་དེ་སྤྱིར་བཏང་གི་བོངས་ཚད་ཡ་ཆེན་པོ་དགོས་པའི་གང་ཤེས་ལས་ལྗིད་ཁོག་དེ་ཆེན་པོ་དགོས་ཡོད་ས་རེད། དེ་ཁང་པ་གི་དཀྱིལ་དེ་ནས་རྡོག་རྩ་བར་སྟོང་གི་བཟོས་ནས་ཁོ་དེ་ནས་བཞག་བཞག་ཡོད་རེད་བ། ད་མི་གི་ཁང་པ་ནང་འགྲོ་མཁན་གྱི་ནམ་རྒྱུན་མཐོང་གི་ཡོད་ཀྱི་མ་རེད། ཁོ་རང་སྐོར་ར་བྱས་ནས་བཅུག་བཞག་ཡོད་རེད་བ། ཁོ་ལྕགས་ཐག་ཟེར་ནས་མི་འདུག་ད་ལྕགས་ཀྱི་རྒྱུ་མ་ཡིན་ན་ཅི་ལབ་རེད་བ། ཕར་ཚུར་རྒྱོང་ཡ་ཡོད་མཁན་ཉལ་ཡ་ཡོད་མཁན་འཁུམ་ཡ་ཡོད་མཁན་ཅིག་ཡོད་རེད་བ། ད་དེ་འདྲའི་ད་ཁོ་རིམ་ཚོད་ཚ་ཅིག་གི་བཏགས་ནས་ད་ཁོ་དུ་ཁང་པ་གི་དཀྱིལ་དུ་བཞག་བཞག་དུས་ད་ས་ཡོམ་བྱུང་དུས་ཁང་པ་དེ་ཤར་ལ་ཕར་གཡུག་ཡོད་པ་ཆ་བཞག་ན། ཨ་ནི་ཁོ་ནུབ་ལ་ཚུར་འགྲོ་གི་འདུག་ད་ཁོ་རང་དུ་ཚུར་འགྲོ་ཟེར་གི་མ་རེད། དངོས་གནས་བྱས་ན་ཁོ་རང་དུ་བསྡད་བཞག་པར་ཁང་པ་དེ་འགྲོ་བསྡད་གི་ཡོད་རེད་བ། ཡིན་ན་ཡང་ང་ཚོས་བརྙན་དང་ག་བ་ན་བལྟས་ཡིན་ན་ཁོ་རང་ཚུར་འགྲོ་གི་ཡོད་བཟོ་འདྲ་ཅིག་འདུག་ང་ཚོ་གནམ་ནང་སྤྲིན་པ་མགྱོགས་པོ་འགྲོ་དུས་མཚན་ཡིན་དུ་བ་ཡར་ལྟ་དུས། མཚམས་མཚམས་ལ་སྤྲིན་པ་དེ་བསྡད་བཞག་པའི་བཟོ་འདྲ་ཟླ་བ་དང་ཉི་མ་དེ་གི་མགྱོགས་པོ་ཞིག་འགྲོ་གི་བསམ་བསམ་གྱི་མིག་འཕྲོ་ཡ་ཡོད་རེད་བ། འོ་དེ་འདྲ་བ་ཆགས་ཡོད་རེད། རྩ་བའི་གི་ཁོ་མང་པོ་འགུལ་ཡོང་དུས། དེ་གི་ལྕགས་ཀྱི་རྡོག་རྡོག་ཆེན་པོ་དེ་འགུལ་ཡོད་རེད་དེ། ཁང་པ་འགུལ་བ་ནང་བཞིན་འགུལ་ཡོད་མ་རེད། དང་པོ་ཁང་པ་དེ་གཡུག་ཡོང་གི་རེད་བ། ཁང་པ་དེ་ཤར་ལ་གཡུག་ཡོང་དུས་ཁོ་ནུབ་ལ་ཚུར་ཡོང་བ་འདྲ་བ་ཅིག་ཁང་པ་དེ་ནུབ་ལ་ཚུར་ཡོང་དུས་ཁོ་ཤར་ལ་ཕར་འགྲོ་གི་འདུག་བ། དེའི་འོག་གི་བརྙན་ཁ་ཤས་ཀྱི་ནང་ལོགས་ལ་དེ་མཐོང་གི་ཡོད་རེད། ད་དེ་གི་ག་རེ་ཁྱད་པར་བཟོ་གི་ཡོད་རེད་ཟེར་ན། ད་ཚན་རིག་གི་ཐོག་ནས་འཐེན་ཤུགས་ཟེར་ཅིག་སྐད་ཆ་བཤད་ཀྱི་འདུག་བ། འོ་དེ་རེད། ཁང་པ་དེ་ཤར་ལ་ཕར་བརྩེགས་ཏེ་གཡུག་ཡོང་གི་ཡོད་པ་ཡིན་ན། ཨ་ནི་མང་པོ་ཡོད་ན་ད་ཁོ་རིལ་ཡ་ཡིན་མ་རེད་བ། ག་བ་ཡོད་ན་ལྟར་རིལ་འགྲོ་གི་རེད། ང་ཚོ་ཤིང་དྲ་དུས་ཧ་གོ་གི་རེད་བ། ཤིང་གི་རྩེ་དེ་ག་བ་ཡོད་སོང་ན་དེ་ངོས་ལ་མར་འགྱེལ་ཡོང་གི་རེད་བ། བྱས་ཙང་ཁང་པ་དེ་གི་རྩེ་དེ་ཤར་ལ་འགྲོ་གི་ཡོད་པ་ཡིན་ན་ཁོ་ནུབ་ལ་ཚུར་འགྲོ་གི་ཡོད་རེད་བ། ཁོ་ནུབ་ལ་འགྲོ་འོང་དུས་ཁང་པ་དེ་གི་ལྟེ་གནས་ཟེར་ན་རེད། འཐེན་ཤུགས་ཀྱི་ལྟེ་གནས་ཅིག་ཡོད་རེད་བ། དེ་ཁང་པ་གི་རྩེ་འགྲོ་ས་དེར་འགྲོ་གི་ཡོད་མ་རེད། ཁོ་ཚུར་ནུབ་ལ་འགྲོ་གི་ཡོད་པ་ཡིན་ཙང་ནི་ཁོ་གི་བོངས་ཚད་དང་ལྗིད་ཚད་དེ་གི་ནུབ་ཕྱོགས་ལ་ཚུར་ཡོང་དུས་ཁང་པ་གི་འཐེན་ཤུགས་ཀྱི་ལྟེ་གནས་ཅིག་ཡོད་རེད་བ། འོ་དེ་ཚུར་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ཕར་ཕྱོགས་ལ་ཁང་པ་དེ་ཕར་རིལ་གི་ཡོད་མ་རེད། ཕར་རིལ་བ་ལ་ཁོ་འཐེན་ཤུགས་ཀྱི་ལྟེ་གནས་དེ་ཕར་ཕར་འགྲོ་ཕར་ཕར་འགྲོ། ཁང་པ་གི་རྩིག་རྨང་ལས་ཕར་ནུབ་ལ་འགྲོ་ཆེ་སོང་ཡང་ནི་ནུབ་ཕྱོགས་མར་རིལ་འགྲོ་གི་ཡོད་རེད་བ། བྱས་ཙང་ད་འདི་གི་ཐབས་ལམ་དེ་ཁང་བརྩེགས་ཕལ་ཆེ་བ་གཅིག་གི་ནང་ལོགས་ལ་འདི་བེད་སྤྱོད་བཏང་ཡོད་རེད་ལབ་འདུག་བ། དེ་ད་གནད་འགག་ཆེ་ཡ་འདྲ་བ་གཅིག་དང་གཙོ་བོ་འདྲ་བ་གཅིག་བརྩི་བསྡད་ཀྱི་འདུག་དེ་ནས་དེ་དང་རིགས་མཚུངས་པ་གཅིག་འོག་ལ་དེ་ཆུ་བཞག་བཞག་པ་གཅིག་དང་ཡང་འོག་ལ་དེ་རྒྱ་མ་ཉག་ག་གི་རྒྱ་དེ་ཟེར་ཡ་དེ་བཟོ་འདྲ་གཅིག་འགུལ་བསྡད་མཁན་གཅིག་འདུག་དེ་ད་ད་ནི་དེ་དང་གོ་རིག་པ་འདྲ་གཅིག་པ་རེད་ཤག་ང་ཚོ་ཁང་པའི་ཐོག་ཁ་ལ་ཆུ་མང་པོ་བཞག་བཞག་ཡོད་ཡིན་ན། ཁྱོད་རང་གི་ཆུ་དུང་པན་སྐོར་བླུགས་ནས་སོ་སོ་གི་མདུན་ནས་ཚུར་འཐེན་ན་ཆུ་དེ་རྒྱབ་ལོགས་ལ་ཕར་བོར་འགྲོ་གི་རེད་བ། བྱས་ཙང་ཁང་པ་དེ་ཤར་ལ་ཚུར་ཡོང་ཡོང་དུས་ཆུ་དེ་ནུབ་ལ་ཕར་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་ཁང་པ་གི་འཐེན་ཤུགས་ཀྱི་ལྟེ་གནས་དེ་ཨ་ནི་ཁང་པའི་ནུབ་ལ་རྦད་དེ་ཚུར་མ་ཡོང་བ་བྱས་ནས་ཕར་འགྲོ་ཡ་ལ་རོགས་པ་བྱེད་ཀྱི་ཡོད་རེད་ཟེར། འོ་དེ་འདྲའི་གི་འགྲེལ་བཤད་དེ་ད་རུང་དེ་ལ་འགྲེལ་བཤད་མང་པོ་བརྒྱབ་འདུག་ད་ནི་དེ་ཚོ་ལ་ཅིག་ས་ཡོམ་གྱི་ཤུགས་ཚད་ཅིག་ཡོད་རེད་བ། ཨ་ནི་དེ་ཁོ་ཕར་མེད་པ་བཟོ་དགོས་ཀྱི་རེད། ཤུགས་དེ་ཁང་པ་ནས་ཕར་ཕུད་ཐུབ་དགོས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་འགྲེལ་བཤད་མང་པོ་འདུག་སྟེ་ད་ད་ནི་ངས་ལབ་ཡ་དེ་བལྟས་ཚེ་གོ་བརྡ་འཕྲོད་ཆེ་ཡ་མེད་འགྲོ་བསམ་སོང་། དེ་ནས་གཉིས་དེ་ཚོའི་ནང་ལོགས་ལ་ཡིན་ན་རེད། གང་དེ་ཚོ་ལ་ཡིན་ན་རེད། འོག་ལ་ལྕགས་རེ་རེ་བཞག་ནས་དེ་ག་བཞག་དུས་ཡང་ཁོ་ཞེ་དྲག་འགུལ་གི་མི་འདུག་བ། ད་གཉིས་དེ་ཚོ་ནང་ལྟོས་དུས་ག་རེ་བྱས་ན་མང་བ་གཡུག་གི་ཡོད་པ་དེ་དེ་ལས་འདི་མ་འདྲ་བ་ག་རེ་བྱས་ན་ནི་དེ་ཙམ་མ་གཡུག་བ་འགུལ་སྐྱོད་མ་བརྒྱབ་པ་ཁྱད་པར་ག་རེ་ཡོད་མེད་དེ་བསྟན་གི་འདུག་བ། ཚན་རིག་དང་འདུག་བརྟག་དཔྱད་བྱས་ནས་ནི་ཁང་པ་དེ་ཚོ་ལས་གི་ཡོད་རེད་བ། ད་དེ་ཚོའི་ནང་ལོགས་ནས་འོག་ལ་འཁོར་ལོ་བཞག་ཡི་ཐུབ་ཀྱི་འདུག་བ། ཁང་པ་ཆེན་པོ་དེ་ཚོ་ལེན་ཡོང་དུས་ད་འོག་ལ་གཙང་མ་ཞེ་པོ་ཅིག་བརྟན་པོ་ཞེ་པོ་ཅིག་བཟོ་དགོས་རེད་པ། ས་ལ་མར་ཐུག་བསྡད་མཁན་དེ་ད་ཁོ་ལྕགས་ཀྱི་ཀ་བ་དང་དེ་འདྲའི་སི་མེན་ཊི་དེ་ཚོ་ཕར་རྡོ་རྗེ་བྲག་ནང་བཞིན་བཟོ། ད་དེ་ག་ལ་ཁང་པ་ཡར་རྒྱག་ཡོང་དུས་དེ་གི་བར་དུ་བ་ལ། ཁོ་དེ་ཁང་པ་དེ་ཕར་ཚུར་རྒྱུག་ཏུ་འགྱོ་ཡས་དེ་འདྲ་བཟོ་ཀྱང་འདུག་ད་དེ་ག་ཚོད་རྒྱུག་གི་མ་རེད་པ། ཁོ་ཁང་པ་ལྗིད་ཁོག་ཆེན་པོ་རེད། དེ་ག་ཚོད་ལྷགས་པ་རྒྱག་ཙང་ཉིད་ཁོ་རྒྱུག་གི་ཡོད་མ་རེད། ས་ཁོ་རང་རྨང་གཞི་དེ་གཡུག་ཡོང་དུས་ད་ཞེ་པོ་ཤུགས་ཆེན་པོ་གཡུག་ཡོང་གི་ཡོད་རེད་པ། དེ་འདྲའི་གི་སྐབས་སུ་ཨ་ནི་ཁང་པ་དེ་ཕར་རྒྱུག་བསྡད་ཡ། མོ་ཊ་འཁོར་ལོ་འཁྲུད་ནས་འགྲོ་བ་ནང་བཞིན་བྱས་ནས་ད་ལྟ་མང་ཆེ་ཅིག་འོག་ལ་ལྕགས་ཀྱི་འཁོར་ལོ་དེ་འདྲའི་སྒྲིག་ཡོང་འདུག་འཁོར་ལོ་མང་པོ་ཞེ་པོ་དེ་འདྲ་པ། འཁོར་ལོ་ཟེར་དུས་ད་མོ་ཊ་ནང་གི་གཉིས་གསུམ་སྐད་ཆ་མ་རེད་པ། ཁོ་བར་མཚམས་མེད་པར་འཁོར་ལོ་དེ་འདྲའི་ཕར་དེ་སྒྲིག་གི་དུས། ད་དེ་ཡག་ཤོས་དེ་རེད་ལབ་གི་འདུག་ཚན་རིག་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་གིས་གཏམ་བཤད་ཀྱི་སྐོར་ཚོ་ལུང་འདྲེན་བྱེད་ཀྱི་འདུག་ས་ཡོམ་ནས་སྔོན་འགོག་ཟེར་ཡོང་དུས་ས་ཆ་དེ་གཡུག་ཡོང་གི་ཡོད་རེད་པ། ཀྲོག་ཀྲོག་དང་གཡུག་ཡོང་གི་ཡོད་རེད་པ། དེ་དུས་ཁང་པ་དེ་འགུལ་ཡ་ག་དགོས་པ་རེད་ཟེར། ཁང་པ་དེ་འགུལ་སྐྱོད་མ་རྒྱག་ཡ་བྱེད་དགོས་ཀྱི་ཡོད་རེད་པ། ཁང་པ་དེ་འགུལ་སྐྱོད་བརྒྱབ་ན་ཨ་ནི་ནང་ལོགས་ཀྱི་རྒྱབ་ལ་ཟག་ཡོང་ཡ་དང་འགུལ་སྐྱོད་མང་པོ་བརྒྱབ་ཡོང་ན་ཁང་པ་ལོག་ཡོང་གི་ཡོད་རེད་པ། བྱས་ཙང་ཚན་རིག་པ་དེ་ག་ལབ་ཀྱི་རེད་ཟེར་ན་ས་ཡོམ་ལ་སྔོན་འགོག་བྱེད་དུས། ས་དེ་ཁོ་རང་འགུལ་བ་ཡིན་ན། ཁང་པ་དེ་ས་དེ་དང་ཁ་བྲལ་ནས་འགུལ་ཡ་ཡོད་པ་ཅིག་བཟོ་དགོས་རེད་ཟེར། འོ་དེ་འདྲའི་གི་ཐབས་ལམ་དེ་རེད་ཤག་དེ་འགྲོ་སྟངས་དེ་ནི་འདི་མེད་འགྲོ་བསམ་འདུག་ང་ཚོ་ཆུང་དུས་རྩེད་མོ་རྩེས་ནས་ཤིང་དེ་འདྲའི་རྒྱུག་པ་རིང་པོ་དེ་འདྲ་ཡར་གནམ་ནང་ལ་ཡར་བསླངས་དུས། བསླངས་མ་ཤེས་མཁན་ཡིན་ན་ལམ་སང་ཁོ་དེ་ག་བ་ཡོད་ན་དེ་ནས་མར་ཟག་ཡོང་རེད་པ། ཨ་ནི་ཤེས་མཁན་ཅིག་ཡིན་ན་ཤིང་གི་རྩེ་དེ་ག་བ་ལ་ཡོད་གི་འདུག་བལྟས་ནས་དེ་གི་ཕྱོགས་ལ་ཕར་རྒྱུག་ནས་ལག་པ་དང་འདུག་སེ་བྱས་པ་ཡིན་ན་ཨ་ནི་ཤིང་དེ་ག་དུས་ཡིན་ན་མར་རིལ་གི་མ་རེད་པ། ཁོ་རྩ་དེ་ཁུ་ཤུགས་དང་འབྲེལ་བ་ཡོད་རེད། དེ་དང་ང་ཚོ་ཁང་པ་རིལ་བའི་སྐབས་སུ་ག་འདྲས་སེ་རིལ་གི་ཡོད་རེད་ཟེར་ན། ང་ཚོ་ཤིང་སྡོང་ལ་ལྷགས་པ་རྒྱག་འོང་དུས་ཨ་ནི་མང་པོ་མང་པོ་ཕྱོགས་གཅིག་ལ་ཕར་འགུག་པ་ཡིན་ན་ཨ་ནི་སྐེད་པ་ཆག་ནས་མར་ལོག་གི་འདུག་པ། འོ་ལོག་སྟངས་དེ་འདུག་སེ་ཆགས་ཀྱི་འདུག་པ། ས་ཡོམ་དེ་མར་ཅིག་ས་དེ་མར་ཅིག་འགུལ་ཡོང་དུས་ཨ་ནི་ཁང་པ་གི་རྩ་བ་དེ་མར་འགྲོ་གི་རེད་པ། རྩེ་དེ་ཕྱོགས་གཞན་པ་དེ་ལ་ཡར་འགྲོ་གི་རེད་པ། དེ་ང་ཚོ་ཚོད་ལྟ་བྱས་ན་འགྲིག་གི་རེད། དངོས་པོ་ག་འདྲ་ཅིག་ཡིན་ན་ཡང་། ལྷག་པར་དུ་དངོས་པོ་ལྷ་གཟུགས་དེ་འདྲའི་གྲུ་གང་ཙམ་མཐོ་གང་ཙམ་དེ་འདྲ་ཡོད་མཁན་ཡིན་ན། ཨ་ནི་ཡར་བསླངས་ནས་ཤུགས་སྤྲད་ནས་རྐུབ་དེ་ནས་ཚུར་འཐེན་དུས་དེ་རྩེ་དེ་ག་འདྲ་བྱེད་ཀྱི་འདུག་དེ་དང་ཚུར་འཐེན་ཡོང་དུས་ཨ་ནི་དེ་གི་བར་རོགས་དེ་ནས་ནི་ད་ཤིང་ལྷགས་པ་བརྒྱབ་དུས་སྐེ་ཚེ་ཆག་ནང་བཞིན་ཅིག་ད་དེ་ནས་ཆག་ནས་ནི་གང་ལྟར་མར་ལོག་ཡོང་གི་ཡོད་རེད་པ། དེ་ཡིན་དུས་ཁང་པ་ཁོ་རང་ཡོད་ན་ཡང་། དང་འཁོར་ལོ་དང་ལྕགས་རེ་རེ་བཞག་བཞག་མཁན་ཡིན་ན་ཁོ་རྩེ་དེ་ག་བ་སོང་ནས་དེ་བར་རྩ་དེ་འགྲོ་བཞག་གི་ཡོད་རེད་པ། ཨ་ནི་ཁང་པ་དེ་འདི་ནི་ས་ལོག་གི་ཡོད་མ་རེད། འགུལ་སྐྱོད་རྒྱག་གི་ཡོད་མ་རེད། ད་ལྟ་རྒྱུག་པ་གནམ་ལ་བཞག་ནས་དེ་རྩེ་ག་བ་འགྲོ་གི་འདུག་ལྟ་འདུག་སེ་ལག་པ་ཁུར་ནས་གོམ་པ་རྒྱབ་འགྲོ་ཡ་དེ་དང་གཅིག་པ་འདྲ་བ་བྱེད། ངས་དེ་གཉིས་དཔེ་དོན་མཚུངས་ཀྱི་འདུག་བསམ་གི་རེད། གཅིག་པ་རེད་ཤག་བསམ་གི་འདུག་ད་རིགས་པ་འདྲ་བ་དེ། འོ་དེ་འདྲའི་གི་ཐོག་ནས། ད་དེ་ཚོ་དེ་གཅིག་བྱས་ན་ཆོ་མེད་རྒྱུ་འདྲ་བ་དང་། གོ་ཡ་མེད་མཁན་འདྲ་བ་ཡིན་གྱི་རེད། ཡིན་ན་ཡང་ངས་དོན་དག་གཙོ་བོ་དེ་ག་རེ་ཞུ་གི་ཡོད་ཟེར་ན། ད་ཁང་པ་རྒྱབ་མཁན་གྱི་ངོས་ནས་རེད་པ། སོ་སོའི་ཁ་ཐུག་ཁུར་པ་དང་དེ་འདྲ་ཡོད་མཁན་ཡིན་ན། དེང་སང་གི་ཁང་པ་རྒྱབ་སྟངས་ག་འདྲ་བྱེད་ཀྱི་ཡོད་མེད། ས་ཡོམ་རྒྱུག་ཁུལ་ལ་ཡིན་ད། འོ་དེ་ནང་བཞིན་བྱེད་ཐུབ་ད། ད་དེ་བྱེད་མཁན་གྱི་ཆེད་ལས་པ་ཡོད་རྒྱུ་རེད། ཁང་པ་བཟོ་དགོས་པ་ཡོད་རྒྱུ་རེད། དེ་ཚོ་ལ་དེ་ཚོ་རྒྱུས་ཡོད་རེད་པ། བྱས་ཙང་དེ་འདྲའི་དགོས་ཟེར་སོ་སོ་གི་ཕར་མངགས། མངགས་མཁན་དེ་ལ་ཡང་ཉམས་མྱོང་འདྲ་བོ་དང་ཏོག་ཙམ་ཤེས་རྟོགས་མེད་ཡ་ཡིན་ན་ཕ་ཡུལ་དེ་གི་ག་འདྲ་ཅིག་བཟོ་ཧ་གོ་གི་མ་རེད་པ། ཕྱིན་ཅི་ལོག་ཅིག་བཟོས་འོ་ད་ཅི་ཅིག་བཟོས་ཡོད་ཟེར་ལབ་ཡིན་ན་དེ་ཡིད་ཆེས་ཅིག་བསྡད་ཡ་རེད། གཉིས་པ་ཅིག་ས་ཡོམ་རྒྱུག་དུས་དེ་ཏག་ཏག་བཟོ་དགོས་རེད་པ། བྱས་ཙང་སོ་སོ་ག་དང་པོ་ཏོག་ཙམ་མཐོང་སྣང་ནང་རྒྱུས་མངའ་ཡོད་པ་བྱེད། ཁང་པ་རྒྱག་པའི་སྐབས་སུ་འདི་འདྲའི་ཤེས་མཁན་དང་ཆེད་ལས་པ་དེ་ཚོ་ལ་ནས་ད་ཕར་བཀོད་མངགས་བྱས་དེ་གལ་ཆེན་པོ་གཅིག་ཆགས་ཀྱི་འདུག་ད་དེ་ག་ཙམ་ཅིག་གིས་དེ་ཡོང་གི་མེད་ཡ་ཡིན་ན་ཡང་ད་སྲོལ་རྒྱུན་གྱི་རྒྱབ་སྟངས་དེ་ཡང་ཏོག་ཙམ་ལས་སླ་ཡོད་རེད་པ། ང་ཚོ་ཚན་རིག་ནང་གི་རྙོག་དྲ་ཚ་བོ་ཡོད་ཀྱི་མ་རེད། ཕལ་ཆེར་ཁ་སང་གི་པར་རིས་དེ་ཚོ་གི་བརྒྱུད་ནས་ཁོ་དེ་ཧ་མ་གོ་ཡ་ཡོད་མ་རེད་བསམ་གྱི་འདུག་ཨ་ནི་ཁང་པ་ལོག་པའི་སྐབས་སུ་ས་ཡོམ་བརྒྱབ་ནས་ལོག་སྟངས་དེ་ཧ་ཅིག་གོ་བ་ཡིན་ན། ཨ་ནི་དེ་གི་རྒྱུ་འདྲ་དེ་ག་རེ་ཡིན་པ། དེ་ལ་དཔག་པའི་ག་རེ་དགོས་ཡོད་པ་ཧ་གོ་གི་རེད་བ། བྱས་ཙང་ལོག་སྟངས་དེ་ངས་གོང་དུ་ཞུས་པ་དེ་ནང་བཞིན་རེད། འབམ་བརྒྱབ་ནས་རྡོ་ཟེར་ཡ་ལྷོ་ཁ་ལོག་ཡ་དེ་ལོག་གི་ཡོད་མ་རེད་བ། ས་ཡོམ་རྒྱུག་དུས་ཁོ་དཀྲུག་དཀྲུག་བཏང་ནས་འགུལ་སྐྱོད་བརྒྱབ་ནས་ལོག་གི་ཡོད་པ་ཡིན་ཙང་ཨ་ནི་དེ་ལ་དཔག་པའི་ག་རེ་ག་རེ་བཟོ་དགོས་ཡོད་མེད། ཨོ་དེ་ད་ཐུགས་སྣང་བྱས་གནང་ཡ་གལ་ཆེ་དུ་ངས་ཞུ་བ་ཡིན། གཞན་དམིགས་བསལ་ད་འདི་དང་འབྲེལ་ནས་ཞུ་ཡོང་ཡ་གལ་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།